ཡོད་ལ། ང་ཝིག་ལི་ཨོཕ་རེད། ཨ་ནི་ད་ལྟ་ང་རང་བེ་བི་ལ་ཅ་ལག་ཉོ་ག་འགྲོ་འདོད། ཨ་མ་ལགས་ཀྱི་གོས་ཐུང་དང་ཅ་པལ་དང་དེ་དགོས་འདུག་ལ་ས། འོ་དེ་བྱས་ནས་མེག་སི་ལ་འགྲོ་འདོད། ཨ་ནི་རང་ཚོ་ལ་སྟོན་གི་སྟོན་གི་བྱེད་དགོས། ཨ་འདི་འགྲོ་གྱོན་ནས་འགྲོ་ཡིན་པ། སིམ་པལ། དེ་གཏུབ་པ་སྤྲད་ཡིན་ད་ར། གོས་ཐུང་དེ་ཏིས་རིང་དྲགས་འདུག་ད་ར། མང་པོ་གཏུབ་རྒྱུ་འགྲོ་གང་ཞིག་ཧའི་ཆགས་རྒྱུ་འགྲོ་ཕི་ལེ། ཨིན་ཇི་ཊེ་ལར་དེ་ཡག་པོ་གཏུབ་ཀྱི་མི་འདུག་ངའི་རོགས་པ་ཨ་ཅེ་གི་ཏིས་ཧའི་འགྲོ་གཏུབ་ཤ་ཡིན་ཟེར། ཨ་ནི་ནང་སླེབས་ཚར་ཡིན། ད་ལྟ་དུག་ལོག་སྟོན་འོ་ར། དུག་ལོག་ག་རེ་ག་རེ་ཉོས་འདུག་ཨ་ནི་ནང་སླེབས་ཚར་ཡིན། སྟོན་འོ་ར། ཕ་གི་མོལ་ནང་ལྟ་ཡ་བི་ཌིའོ་འགྲོ་རྒྱག་ཡ་རག་མ་སོང་། དེ་མ་གཞི་ནས་ང་ཡ་ཨེ་འདི་འགྲོ་འགྲོ་ར། ནང་ལོགས་ལ་འགྲོ་ར། བི་ཌིའོ་རྒྱག་ཡ་འཚེར་གྱི་འདུག་ཡ། འོ་དེ་བྱས་ནས། སྟོན་འོ་ད་དེ་ཁར་ད། ནང་ལ་གང་ཞིག་བོ་ནས་དང་ག་ཉོ་མ་ཅིག་འདུག་གཞི་གཅིག་ར་ཞིག་གང་ཞིག་ད། ཅ་པལ་ཉོས་པ། ངའི་བེ་བི་ཡ་སི་པའི་ཌར་མེན་ཡོད་ཀོ་ལར། ཨ་ནི་རྐང་སུ་ཉོས། རྐང་སུ་རྐང་ག་ཚོད་འདུག་ད། གསུམ་འདུག་གསུམ། རྐང་གཉིས་རེ་གསུམ་འདུག་ད་གསུམ་འདུག་རྐང་སུ་ཉོས། རྐང་སུ་རྐང་གསུམ་ཉོས། རྐང་སུ་ད་ཡ་ཨེམ་ཊི་ལ་རང་ཡག་ཤོས་རེད། ཡག་པོ་བི་ར་ཡི་འདུག་ཀོ་ལི་ཊི་ནི་གོང་བི་ཉུང་ཉུང་ར། ཨ་ནི་ཕྱི་ལོགས་ནས་ང་རང་དེ་རིང་མང་པོ་ཉོས་མེད་ད། ནམ་རྒྱུན་ནས་ག་དུས་འགྲོ་ན་ང་རང་མང་པོ་ཉོས་ཡོད་ཡ། ཉོས་ཡོད་ན་རྐང་སུ་ཉོས་མེད་ད། ཉོས་ཞོར་དུ། དེ་སྐོར་ཆུ་ཚོད་སྤེལ་ནས་བཞག་ར། ཆུ་ཚོད་ཡ་ནམ་རྒྱུན་ནས་ལྟ་གོ་མ་ར། ད་མ་ལྟ་ན་འཕྲོ་བརླག་འགྲོ་སར། འཕྲོ་བརླག་འགྲོ་འདུག་ཡ། བཞག་བཞག་ན་ཡ། འོ་དེ་བཞིན་ལྟ་རྒྱུ་རང་རེད། བྱེད་སྒོ་ཚར་འཕྲད། ཆུ་ཚོད་ག་ཅིག་ཨ་ད་དུ་ཡོད་མ་ལ། དེ་འདི་ངས་སྔས་མ་ནས་ང་དེ་གྱོན་ཡོད་འཕྲོ་སྟ་ཡི་ཤེས་ཀྱོ། དེ་སྐོར་གྱོན་ནས་ད་ཡང་ཤོང་རྒྱུ་ཡོད་ན་གང་ཞིག་དོགས་པ་ཟ་སྐྱེ། དེ་ཡོད་གྱོན་གྱོན་འགྲོ་སྟངས་ང་ཇིན་སི་མཉམ་དུ་ཡོད། ད་ད་ལྟ་ཤི་ནས་རག་འགྲོ་དེ་ར་མཐོང་སོང་། ཏག་ཏག་རོ་རེད་ཤི། ཏག་ཏག་རེད་ཤི་དེ་ད། དེ་དེ་ས་ཤོང་གི་མ་རེད་བསམ་སོང་། དཀར་པོ་ཉོ་དགོས་བསམ་སོང་། དཀར་པོ་ཀ་ཀྱང་ཉོ་དགོས་བསམ་སོང་ག་ཡིན་ན། དེ་རྒྱ་གར་བ་ཅིག་དཀར་པོ་གྱོན་ལ་སྙིང་རྗེ་མོ་མཐོང་གི་ད། དཀར་པོ་མི་འདུག་དེ་བཞིན་དཀར་པོ་དང་དམར་པོ་ཉོས་གཞན་པ། ག་ཡིན་ན་ང་གཉིས་ཉོ་དགོས་ཡོད། གཞན་པ་ཀ་ལར་དེ་ཚོ་ཡག་པོ་མཐོང་མ་སོང་། གཅིག་དེ་ཉོས། དེ་ང་ཏག་ཏག་བྱས་ཟེར། དེ་ད་ང་འགོ་ཚུགས་ས་དེ་ཆེན་པོ་དང་། གདོང་པ་ལ་ལེན་པོ་འགྲོ་ཞུ་ཀ་ལར་ཕུལ་འགྲོ། དེ་གདོང་པ་འོ་རང་ཅན་ཆགས་སོང་། གདོང་པ་ལ་ལེན་པོ་ཡོད་ཀ་ལར་གང་བྱུང་མ་བྱས། ཆབ་རིལ་ཀ་ལར་ཚང་མ་ང་ལ་ལེན་པོ་ཡོད་ཟེར། ཨ་ནི་འདི་ཉོས་ཉོས། བི་ལིང་བྱས་ལ་དེ་དེ་ཡིན་པ། ཨ་ནི་འདི་མཐོང་སོང་ཉོས་ཤག་ཡིན་པ་དེ་ལ་ག་ལེ། ཨ་ནི་ཚང་མ་ངའི་ཕྲུ་གུ་དང་ངའི་སྤུན་ཀྱག་དང་དེ་ཚོ་བ་ཅིག་རེད། ངའི་བེ་བི་ལ་འདི་ནི་ཇོ་མེ་སི་ཊིག་བོག་སི། སི་པའི་ཌར་མེན་ཡོད་གོ་ཧྲོ་དེ་བཞིན་ཉོས། འདི་སི་པའི་ཌར་མེན་དེ་ཞེ་དྲག་སྣང་བ་འགྲོ་མ་སོང་། ཏག་ཏག་འགྲོ་རེད་ཞུ་ཉོས་གཞན་པ། གཞན་པ་མི་འདུག་འདི་ཚང་མ་མེག་སི་ནས་ཉོས་རྒྱུར་ད། འདི་བི་ང་བི་ལིང་ལ་བསྡད་དུས་བམ་ཉོས། ལའིན་མང་པོ་འདུག་ད་ར་ང་ཉོས་གཞན་པ། དེ། གདོང་པ་ཀ་ཡ། ཨ་བེ་འདི་ཨེ་འདྲ་རེད་འདུག་ཧ་མ་སི་ཤི་གི་ང་གྲུ་བཞི་རེད་བསམ་སོང་། ད་གྲུ་བོར་ད། ག་ན་པི་ཡ་མི་འདུག་པི་ནི་ལྟ་ཡ་མི་འདུག་ཚང་མ་འདི་བྱས་བཞག་འདུག་ཡ། འོ་དེ་བྱས་དེ་ཨེ་འདྲ་བྱས་ན། གདོང་པ་ཀ་འོ་ད། ཚ་བ་ཉི་མ་ཡོད་ཚིགས་ང་ད། དེ་ད་ད། ཚང་མ་ནག་པོ་ཆགས་ཡོད། མུམ་བའི་ལ་ཚིག་གི་མ་རེད་ད་ཆུ་ཊི་འགྲོ་ར་འོ་དེ་ཚིགས་ཧ་ཡོ། འདི་ཉོས། ཨ་ནི། དེ་ཚང་མ་པེ་ཀིང་བྱེད་ཡར་ད། དེ་རིང་ད་སྐོར་ཐུབ་ས་མ་རེད། བན་བྱེད་རོ་འདུག་ད་ལྟ་ཆུ་ཚོད་5་པ་ཟིན་རོ་འདུག་ཡ། ཆུ་ཚོད་5་པ་ལ་བན་བྱེད་རྒྱུ་ལ་ས། སང་ཉིན་སྤྲོད་ཡ་ད་ལྟ་ཡ་ད། དེ་གོས་ཐུང་གཅིག་ཉོས་ཡིན། ཁ་ཨེ་འདྲ་བྱེད་བ་དེ་གོ་ལ་ས་ཨམ་ལ་ཡིན། དེ་ཡོ་ཏེ་ཞིག་སོཕ་འདུག་ཡ། ག་དུས་ན་ང་ཁ་ལོ་རེ་མེག་སི་དང་ཊེན་དང་ང་ཚོ་དྭགས་པོ་བ་ཅིག་ཀམ་ནི་ཡོད་ར་ཊེན། འོ་དེ་དང་ཨ་ནི་པན་ཊ་ལུན་དང་ཚང་མ་འོ་དེ་ཚང་མ་ལ་ཡ་ཏིས་གོས་ཐུང་ཨེ་འདྲ་མཁྲེགས་པོ་རོ་ཞིག་ཡོད་ར། ངའི་གོས་ཐུང་བེ་བི་ལ་ཡོད་ཉོ་རྒྱུ་ང་རང་བེ་བི་ལ་ཡོད་ཉོ་རྒྱུ་འོ་དེ་བྱས་ནས་ཡོད། འོ་དེ་མ་ཉོ་ལ་ས་ཨམ་ལ་ཡོད་སྤྲོད་ཡ་དཀའ་ལས་ཁག་པོ་འདུག་ལ་ས། ག་ཡིན་ན་ཕ་གི་ལ་སྙིང་རྗེ་མམ་ལ་ཡོད་སྤྲོད་གོ་ར། མམ་ལ་དཀའ་ལས་ཁག་པོ་བྱུང་གི་ར། ད་ཡག་པོ་སྤྲོད་ཐུབ་མ་ར། ད་ཕྲུ་གུ་མང་པོ་ཞིག་སྤྲོད་གོ་ར། འོ་དེ་བཞིན་ཏེ། ད་འདི་ད་ཏག་ཏག་རོ་རེད་ཤི། ད་འདི་ད་ཞེ་སྣང་ཚོ་མཁྲེགས་པོ་མི་འདུག་ཨི་ཕྲུ་གུ་ལ་གྱོན་ཡ་བི་དཀའ་ལས་ཁག་པོ་འདུག་འོ་དེ་བྱས་ནས། ད་འོ་དེ་མ་གཏོགས་མི་འདུག་ང་རྐང་ཚོ་ནས་ཉོས་མེད་ད་ར། འོ་དེ་མ་གཏོགས་མི་འདུག་ཡ། འོ་དེ་ནང་ད་H&M་ལ་ཡང་དེ་འཇམ་པོ་འགྲོ་འདུག་ད་ར། ཡོད་གོང་ཆེན་པོ་ད་མཚམས་མཚམས་ཉོ་རྒྱུ་H&M་མི་འདུག་མང་པོ་ཉོས་མེད། དེ་སྒོ་དུང་གཅིག་དེ་རེད། ཨེ་འདི་རོ་ཕན་ཐོགས་ད་ལྟ་སྤུ་གུ་ལ་ཤར་ཤར་འགྲོ་ཡ་ལ། འདི་ད་འགྱིག་རེད། ད་འགྱིག་དེ་སི་ཊེཊ་མེད་རྒྱུ་ཉན་པ། སྒོ་དུང་གཅིག་དེ་ཉོས། ལོ་ཡ་5 to 6། དེ་ནི་རིང་ང་མི་འདུག 5 to 6། ངའི་སྤུ་གུ་ཤོང་རྒྱུ་རེད་བསམ་གྱི་འདུག་དེ། དེ་གཅིག་པ་གཅིག་སང་ཡོད། ངས་བྱས། ཐུབ་བསྟན་ལ་ཉོས་ཡིན་པ། བའི་སྤུ་གུ་ལ། དེ་ཉོས། གཅིག་པ་གཅིག་སང་ཉོས་ཁོ་གཉིས་ལ། ཨ་ནི་སྒོ་ནས་གཅིག་པ་གཅིག་སང་གཉིས་ཉོས། སློང་དེབ། དེའི་སློང་དེབ་ཅིག་རེད་འདུག་སུ་ཅིག་རེད་འདུག་ད། 7 by 8, 7 by 8། ཊི་ཤར་ཊི་དེ་རིང་པོ་གྱོན་ན་སྙིང་རྗེ་མོ་འདུག་འོ་དེ་ཅིག་དེ་ཅིག་རིང་པོ་ཡིན་པའི་ཁྱུར་ད། 7 by 8་རེད་དོ། ལོ་7་ནས་8། དངོས་གནས་8་ནས་9་ཉོ་དགོས་བསམ་སོང་མི་འདུག་ངའི་བེ་བི་ལོ་7་ར། དེ་ཅིག་ཊི་ཤར་དེ་ཚོ་རིང་པོ་ལུག་ལུག་གྱོན་ན་སྙིང་རྗེ་མོ་འདུག་ད་ང་སྟབས་ཚིགས་རྒྱག་ཤིང་ནས་སྟབས་ཚིགས་ཚང་མ་བླུགས་ཤིང་ད། འདི་མ་རེད་ཤག་འདི་རེད་ཤག་འདི་ཐུབ་བསྟན་ལ་ཉོས་པ་གོ་ནས་འདི་དང་འདི། འདི་དང་འདི་མེད་མཉམ་དུ་གྱོན། མཉམ་དུ་གྱོན་ན་ཁ་བ་གྱོན་ན་ད་གང་དང་བ་བྱེད། ཨ་ནི་འདི། འདི་ང་རང་གོ་ནས་ངའི་ཁྱོ་ག་ག་ཅིག་ཅོ་ཅོ་ག་ཅིག་སྤུ་གུ་ལ་ཉོས་ཡིན་པ། འདི་དང་། འདི། ཀ་ལར་ཡེ་ལོ་ཊའིཔ་འགྲོ་ཡོད་ད། འདི་གཉིས་མེ་ཅིང་འགྲོ་རེད། མཉམ་དུ་འགྲོ་ཉོས་ད། ཁོ་ཚོ་ག་འདྲ་སྐྱོད་སྐྱོད་ད། འདི་གཉིས་ཉོས། ཨ་ནི་པར་སལ་བསྐུར་བ་ནི་བསྐུར་བ་ཞོར་ཐོག་ལ་ཚང་མ་ཉོས་བཞག་པ་མཉམ་དུ། ནི། ཨ་ནི་འདི་སྙིང་རྗེ་དྲགས་མཐོང་སོང་། འདི་H&M་ནང་མཐོང་སོང་ང་སྐྱེ། འདི་བུ་ཆེན་པོ་དྲན་དུས་གྱོན་གྱི་འདུག་འདི་སྙིང་རྗེ་དྲགས་མཐོང་སོང་། འདི་ཉོས་པ། ཁ་ནི་ང་ཤར་མ་ཉོ་དགོས་བསམ་སོང་། ངས་ཀྱི་ཁ་ནང་བེ་བི་ལ་མང་ཆེ་ང་རང་སྤུ་གུ་ལ་ཡོད། བློ་འདི་ལ་ལ་ངས་ཡོད། བློ་འདི་ལ་ལ་མང་ཆེ་ཡོད། ཤར་རྐྱང་རྐྱང་ངས་ཉོས་དུས་ངས་དོ་སྣང་སྤྲད་ར་ཤར་རྐྱང་རྐྱང་ཉོས་འདུག་ཡ། ད་ལྟ་མ་ཉོ་དགོས་བསམ་སོང་ར། གོ་ནས་དེ་མཐོང་ར་ང་རྣ་བ་ཡོད་འགྲོ། འདི་ཉོས་པ་H&M་ནང་མཐོང་སོང་། གོང་ཆེན་པོ་ད། ད་ལྟ་འདི་སྒོར་མོ་ག་ཚོད་རེད་འདུག་ལ། འདི་སྒོར་མོ་549། 550་འགྲོ། གོང་ཉུང་ཉུང་དང་། འདི་ཉོས་པ། ད་ལྟ་རང་སྐྱོ་ཡ་རེད་ཤག་འདི་ད་7 by 8། ད་ལྟ་རང་སྐྱོ་ཡ་རེད་ཤག་ཆུང་ཆུང་དྲགས་ཟེར། སྙིང་རྗེ་དྲགས་སོང་ཟེར་གོ་དེ། ཨ་ནི་ང་རང་ཁྱོ་ག་ལ། འདི་ནི། Soul of the Wilds། ངའི་ཁྱོ་ག་ཞིང་ཁ་བྱེད་འོ་ར་ཟེར་མ་ལེ། ངའི་ཁྱོ་ག་ལ་འདི་ཉོས་ཡིན་པ། ཀ་ལར་སློབ་གྲྭ་ཀ་ལར། ཀ་ལར་དཀར་པོ་ཉོ་དགོས་བསམ་སོང་། ག་ཡིན་ན། ཀ་ལར་དཀར་པོ་གྱོན་ན་གཙང་མ་རུ་མཐོང་གི་འདུག་འོ་དེ་བྱས་ནས་དཀར་པོ་མི་འདུག་འོ་དེ་བྱས་ནས་འོ་དེ་ཀ་ལར་ཉོས། ནི་གོས་ཐུང་འདི་གཅིག་ཉོས་ཡིན། མི་ཌི་ཡམ་ངའི་ཁྱོ་ག་ལ་ཏག་ཏག་ཤོང་གི་རེད། དེ་གཅིག་ཉོས། ད་དེ་དེའི་བར་ལ་སྟོང་པ་དེ་ག་ག་ཡོད་རེད་ཡ། སྟོང་པ་དེ་མི་འདུག་འགྱིག་ཡོད་ཀྱི་མ་གཏོགས་མི་འདུག་ད་ཉོས་ཤེས་འདུག་ག་ན་ཏེས་ཅིག་ངའི་ཁྱོ་ག་ལ་དེ་ཡ་ལུས་ཚར་ར་ཤག་ཏེས་ཅིག་སའིཛ་ཏེས་གོས་ཐུང་པ་ཡི་ལོགས་ཀ་ལོགས་ཀ་ད་དེ་ཏེས་ཅིག་ལུས་ཚར་ར་ཟེར་ར། ཨ་ནི་དེའི་བར་ལ་བཞག་ཡི་ར་ནི་དེའི་མ་ཨེ་འདྲ་བྱེད་ར་ནི་མཐོང་གི་མ་ར་བ་ལེ་ཡ། ནི་ཅི་གང་ལ་ཞིང་ཁ་དེ་གྲོད་ཁོག་ར་ངའི་ཁྱོ་ག་ནི་ཞིང་ཁ་ལ་དེ་སྟབས་ཚེ་རྒྱག་མ་ར་མ་དེ་སྐྱ་ར་ར་བལ་དེ་འོ་དེ་ཡག་པོ་འདུག་ཨ་ནི་ནི་ད་ཚར་སོང་། ཨ་ནི་ང་པེ་ཀིང་བྱེད། པེ་ཀིང་ད་ལྟ་གཞན་ཡོད། ངའི་རོགས་པ་སླེབས་རུ་འདུག་ད་ང་ཁ་ལག་བཟོ་ག་འགྲོ་ཡ་པ། ཅི་ཀེན་བཟོ་ཡ་རང་ཚོ་ལ་སྟོན་གོ་ཨ་ནི་ཅི་ཀེན་ཤོར་ཀཊ་ག་འདྲ་བཟོས་འོ་འདུག་རང་ཚོ་བཟོ་ཡ་ཉོབ་ན་ཡོད། ཤོར་ཀཊ་དེ་ངས་ད་ལྟ་སྟོན་གོ་ར། ལས་སླ་བོ་རེད་ད། ང་ཡག་པོ་བཟོས་ཤིང་མེད་ཅི་ཀེན་འདི་ཧྥ་རའི་བཏང་ནས་ཡོད། འོ་དེ་བྱས་ནས་ང་ཤོར་ཀཊ་བཟོས་ཡོད། རང་ཚོ་ལ་སྟོན་གོ་ང་ཁ་ལག་བཟོ་བ་འགྲོ་ཡིན་ད་ར། ད་ཁོ་དེ་ཝག་ལ་ཁྲིད་ལ་ས་པད་མ་གི་ད་ཝག་ལ་ཁྲིད་དུས། ཨ་ནི་ང་གཉིས་ལས་ཀ་ཅན་བྱེད་པ་མོ་ངས་ཅིག་པྲེས་རྒྱག་རོགས་བྱེད་དགོས་རེད་ཡ། ཨ་ནི་ང་པྲེས་རྒྱག་དཀའ་ལས་ཁག་པོ་ད་འོ་དེ་བྱས་ནས། ང་ཁྱི་ཝག་ཁྲིད་ན་དགའ་སར་ག་ཡིན་ན། ཁྱི་ཝག་ཁྲིད་ན་སོ་སོ་བའི་ཝག་ཆགས་འགྲོ་ར་འོ་དེ་བྱས་ནས། གང་བྱུང་གཅིན་པ་བཏང་འོར་ད། སྐུ་ཊི་ལ་བཏང་ཡ་ལ་ཅན་ཟེར། དྲི་མ་སྣོམ་གྱིན་སྣོམ་གྱིན་འགྲོ་འོར་ད། དྲི་མ་སྣོམ་གྱིན་སྣོམ་གྱིན་ག་ལ་གཅིན་པ་བཏང་འོ་འདུག་ག་ལ་ཧ་ག་བཏང་འོ་འདུག་འགྲོ་འོར་ད། ག་ཅེ་སོ་གང་བྱུང་ལ། འགྲོ་ཡ་ཡོད་དཀའ་ལས་ཁག་པོ་འདུག་ད། འདི་ཚང་མ་ཅ་ལག་ཐོན་ལ་ད་ག་རང་བཀྲམ་ཤག་འགྲོ་ཡ་དཀའ་ལས་ཁག་རེད། གང་བྱུང་ལ་ཡོད་གཅིན་པ་ཡོད་མང་པོ་འདུག་གས། གཅིན་པ་སྔ་ས་བཏང་ས་གས་དྲི་མ་སྣོམ་གི་སྣོམ་གི། ད་ལྟ་བཏང་གི་འདུག་ལྟ་འོ་ར། གཅིན་པ་སྔ་ས་བཏང་ས་གས། ས་ཆ་ལོགས་ཀ་ལོགས་ཀ། ད་དྲི་མ་སྣོམ་འདུག་ད་བཏང་གི་རེད་དེ། དེ་ལྟ་འོ་གཅིན་པ། འདུག་གས། དེ་ད་འདུག་ཨ་མ། གཅིན་པ་ཡོད་མང་པོ་བཏང་གི་འདུག་ཨ་མ་ད་འདུག་དེ་ལ་བི་བཏང་ས། གཅིན་པ་ཡོད་མང་པོ་འདུག་བས། ཤི་ག་གཅིན་པ་མང་ལ། ང་ཚོ་ཇུ་ལི་མི་ལི་ཟེར་འདུག་ནེ་པྲོལ་ཡར་རྒྱས་བཏང་གི་འདུག་ད་ང་ཚོ་ཨ་པར་མེན་ཡར་རྒྱས་བཏང་གི། སྙིང་རྗེ་རེ་མཐོང་སར་དེ་ལ་ང་པར་རྒྱག་ཡ་ད་ལ་ཡ་ཅོ་ཇུ་ལ། ག་ཡིན་ན་ལ་ད་དེ་ད་ང་ཚོ་ཨ་པར་མེན་དེ་ད་ཡོད་སྙིང་རྗེ་མོ་སྙིང་རྗེ་མོ་ལ་ན་ཡོ། གཟིགས་པོ་ཡོད་མར་ད། སྤམ་པོ་བྱས་ནས་ཡོ་ཤིང་ཨེན་དེ་མང་པོ་ཡོད་རེད་ཡོ། ཁྲི་དེ་ཚོ་ཡོད་མང་པོ་ཡོད། འོ་དེ་བཞིན་ང་ཚོ་དེ་ལ་ཚ་བ་ཞེ་དྲག་ཡོད་མར། ད་སྙིང་རྗེ་རེ་བཟོས་ཏེ་འདུག་སྔས་མ་ང་སྤུ་གུ་བ་ཅི། ད་ཕ་གི་སྤུ་གུ་ཇུ་ལི་མི་ལི་ཡོད་ད་ར་འོ་དེ་རྩེ་དེ་ག་ཆེན་པ། མ་རྩེ་ལ་བག་ར་ཆ་ཡ་ཅོ། ད་ང་དེ་ལ་རྩེ་ཡ་དོ་ད། ད་དེ་ད་རྒྱབ་ལོ་དེ་དེ་ཤི། ད་ཆུ་བླུག་ཡ་རེད་ཡ། ཆུ་བླུག་ཡ་རེད། དེ། ཨེ་འདི་རེད་ད། བཟོས་ཚར་ད་སི་ཊི་གེར། སི་ཊི་སི་ཊི་ཡོ། རྐང་ལྔ་སྐྱེ་རེད་ཚར་རེད་ནི་ཁ་ལ། སབ་ཅི་ཚར་ད། དེ་ད་ཁ་ལ་ཨེ་འདི་བཟོས་ཡིན་པ་ང་ཚོ་ག་དུས་ན་ཀྲེང་བཏུང་གོར་དེང་སང་། ཀྲེང་བཏུང་དེ་ད། ད་ག་འདི་འདུག་ཞིམ་པོ་མི་འདུག་ལ་ས། ཞིམ་པོ་མི་འདུག་ལ་ས། ཞིམ་པོ་མི་འདུག་ང་ད་ཞིམ་པོ་བྱུང་མ་སོང་། ཡ་ཡ་ཐུགས་རྗེ་གནང་། ལགས་ལ་ལྟ་ལོ་ལགས་ལ་ལྟོས་འོ་སྟོང་པ་སྟོང་ས་བཟོས་ཤེས་ར། འདི་ང་ཚོའི་ཤ་སི་ཝན་རེད། ཤ་སི་ཝན་འདི་རེད། ཁ་ལོ་རེད། བུ་ཊན། བུ་ཊན་ག་ཅེ་པད་མ་ཡི་ཁྱི་ནི་འདི་ཤི།